ཝའོ་ཝའོ་ཝའོ། འགྲོ་གོ་རེད་འགྲོ་གོ་རེད། ཨོ་ད། ཉི་མ་མི་འདུག་ར། ཉི་མ་མི་འདུག Sunflower. ཁོ་ལ། Oh my god. མཐོང་མཐོང་མ་སོང་ང་། མཐོང་མ་སོང་། ཚོགས་ཞུ་དུ་ཡ། ཨང་གི་ད་རིག་འདི། ད་ཉི་མ་མི་འདུག་ག་ཚོད་གོ་གོ་འདུག་སོན་དགོས་ན་ནི་ལན་ཁ་ཕེབས་ན་འགྲིག་གི་རེད། དེ་ན་དཔེ་མང་པོ་ཡོད། ཨམ་པ་ཀོ་ཀོ་འགྲོ་གི་ཨམ་པ། ཨ་ཞེ་སྡང་ཚ་བོ་ཡང་འདུག་ད་ཨ་མ། ཞེ་སྡང་ཚ་ང་དེ་འདྲ་མ་བྱེད་ཅེས་ག་ཚོད་ཀོ་ཀོ་འདུག་ཨ་མ་མ་མ། རྐང་པ་གི་གལ་སྲིད་འགྲུལ་སོ་རྒྱབ་ན་ཚར་དོ། ཨ་ད་ད། ཡ་སེ་ཡ། ཡ་ཡ་ཡ་ཡ། ཡ་ཡ་ཡ། ཨོ་ཟ་འདུག་ད་ང་ཚོ་ལ། ལ་འདི་ཚོ་ཁོ་ན་ཞེ་སྡང་ཚ་བོ་འགྲོ་ཡ་རེད་ཞུ་ད། ཡ་ཡ་ཡ་ཡ། ཅི་ཡང་། ཡ། ད་ང་ཚོ་གཉིས་དངོས་གནས་ཕྱུག་པོ་ཆགས་སོང་། ཨམ་པ་ཡི་ཕྱུག་པོ་ཆགས་སོང་གི། ཨིས་ཀོ། ཁོང་ཚོས་ཨ་ཁུ་སྦྲུལ་གྱི་པོར་སོག་ལམ་ད། ཚར་རེད། ཡ། ཨ་མ་འདི་ཨམ་འདི་ཚོད་མི་འདུག་ཡག་པོ་དཔེ་མཁྲེགས་པོ་འདུག་ད། ད་ཟ་དོ། ལེ། ད་ཁྱེར་འགྲོ། ང་ཡིན། ཅི་ལྟ་ལ་ན་ཀི་རེད། ཁྱི་མ་རེད། སྟག་རེད། ཨ་ལེ་སྟག་ལིག་རེད་ལ།